ད་ག་རང་གསལ་བཏབ་ནས་ཨེ་ནི་དེའི་ཐོག་ནས་ད་ཐོག་མར་བཤེས་གཉེན་འོ་ད་དེ་ཡང་མདུན་དུ་དགེ་བའི་བཤེས་གཉེན་རྣམ་པ་ཡིད་ལ་བྱས་ཏེ་གསུང་ཡ་དེ་བྱས། ཨེ་ནི་ཐོག་མར་བཤེས་གཉེན་བསྟེན་པའི་ཕན་ཡོན་བསམ་ནས། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ། རྒྱལ་བ་རྣམས་དགྱེས་པར་འགྱུར་བ་ལ་སོགས་པ། དེ་དམར་ཁྲིད་ཀྱི་ད་ས་བཅད་ནང་གསུངས་པ་ནང་བཞིན་བྱས། འདི་འདྲ་རེད་པས། ད་ཕན་ཡོན་བརྒྱད་དེ་བསམ་ནས་ཡོང་དུས། ད་ངས་བླ་མ་བསྟེན་པ་དེ་དངོས་གནས་ནོར་མི་འདུག་དངོས་གནས་བླ་མ་བསྟེན་པ་དེ་ཡག་པོ་བྱུང་ཤག་དངོས་གནས་དྲང་གནས་ཀྱི་སྐལ་བ་བཟང་། བསོད་ནམས་བཟང་། བསོད་ནམས་ཆེ་བསམ་པ་རུ་ཅིག་གིས་དེ་འདྲའི་ཅིག་གིས་པའི་སྙིང་ལ་པའི་སྤྲོ་བ་སྐྱེ་གི་བར་དུ་སྒོམ། དེ་དང་ཆབས་ཅིག་བླ་མ་བསྟེན་མེད་ན་ད་སངས་རྒྱས་ཀྱི་གོ་འཕང་ལས་ཇེ་རིང་ཇེ་རིང་འགྲོ་ཡ། རྒྱལ་བ་རྣམས་དགྱེས་པའི་ཨ་ནི་རྒྱུ་མེད་པ། ད་དེ་ལ་སོགས་པའི་ཨ་ནི་དེའི་ལྡོག་ཕྱོགས་དེ་ཡིན་མ་བསམ། དེའི་རིགས་ཐོག་ནས་བླ་མ་བསྟེན་པར་ཐག་བཅད། ད་བླ་མ་ང་ཚོ་འཕྲད་བསྡད་ཡོད་རེད། བླ་མ་བསྟེན་གྱི་ཡོད་རེད། ད་དེ་བླ་མ་བསྟེན་པར་ཐག་བཅད་ནས་བླ་མ་བསྟེན་པ་ལ་རྗེས་སུ་ཡི་རང་བྱས། དགའ་བ་སྒོམ། རང་གིས་རང་ལ་བས་ད་དངོས་གནས་བསོད་ནམས་ཆེན་པོ་ཡིན་བསམ་པ་རུ་བྱས། དེ་ནས་བསྟེན་ཚུལ་ལོག་པའི་ཉེས་དམིགས། བླ་མ་ལ་བརྙས་སྨོད་ཤོར་ན་རྒྱལ་བ་ཀུན་ལ་ད་བརྙས་པར་འགྱུར་བ་ལ་སོགས་པ་དེ་འདྲ་འདྲ་བའི་ད་བསྟེན་ཚུལ་ལོག་པའི་ཉེས་དམིགས་དེ་ཡི་བསམ་བློ་བཏང་ནས་བཤེས་གཉེན་ཚུལ་བཞིན་དུ་བསྟེན་པར་ཐག་བཅད། ད་དེའི་རྗེས་ལ་ཨེ་ནི་རྩ་བ་དད་པ་སྦྱང་བ་དེ་མར་བསམ་བློ་བཏང་། བླ་མ་སངས་རྒྱས་སུ་ལྟ་དགོས་པའི་རྒྱུ་མཚན། ལྟ་ནུས་པའི་རྒྱུ་མཚན། ཚུལ་བཞིན་དུ་ལྟ་བའི་ཚུལ། ཨེ་ནི་ས་བཅད་བཞི་དེ་བྱས། འདུག་སེ་མར་བསམ་བློ་བཏང་། ད་དེའི་རྗེས་ལ་ཡང་ཨེ་ནི་བཀའ་དྲིན་ཆེན་པོ་རྗེས་སུ་དྲན་ནས་གུས་པ་སྦྱང་བ་ཟེར་ད་དེ་ཡིན་པ་རེད། དེ་ག་འདྲ་རེད་ཟེར་ལབ་ན། ཆོས་བཅུ་པ་ལས། འོ་ད་དེ་ག་འདྲ་ད་གིན་ཞུ་ཡ་དེ་གྲུབ་བྱས། དགེ་བའི་བཤེས་གཉེན་གྱི་རྣམ་པ་ཡིད་ལ་བྱས་ཏེ། ངག་ཏུ་ཚིག་དེ་རྣམས་བརྗོད་ཅིང་ཡིད་ལ་དེ་དག་གི་དོན་རྩེ་གཅིག་ཏུ་དྲན་པར་བྱའོ། མདོ་སྔ་མ་ལ་ཡང་ཚིག་དེ་ལྟར་སྦྱར་རོ། གཞན་ཡང་སྡོང་པོ་བཀོད་པ་ལས། འདི་ནི་བདག་གི་དགེ་བཤེས་ཆོས་སྨྲ་བ། ཆོས་ཀུན་ཡོན་ཏན་ཡོངས་སུ་སྟོན་བྱེད་དེ། བྱང་ཆུབ་སེམས་དཔའི་སྤྱོད་ལམ་ཡོངས་སྟོན་པ། ཡིན་ཞེས་སེམས་གཅིག་བསམས་ནས་འདིར་འོངས་སོ། འདི་དག་སྐྱེས་པའི་བདག་གི་མ་ལྟ་བུ། ཡོན་ཏན་འོ་མ་བཏུས་པའི་མ་མ་འདྲ། བྱང་ཆུབ་ཡན་ལག་ཡོངས་སུ་སྦྱོང་བ་ཡིན། དགེ་བཤེས་འདི་དག་གནོད་པ་རྣམ་པར་བཟློག། རྒ་ཤི་མཐར་བྱེད་སྨན་པ་ལྟ་བུ་སྟེ། བདུད་རྩིའི་ཆབ་འདྲ་ལྷ་དབང་བརྒྱ་བྱིན་འདྲ། ཟླ་ཉ་ལྟ་བུ་དཀར་པོའི་ཆོས་ཀྱིས་རྒྱས། ཞི་བའི་ཕྱོགས་སྐྱོང་ཉི་མ་གསལ་བ་འདྲ། དགྲ་དང་གྲོགས་ལ་རི་བོ་འདྲ་བ་སྟེ། རྒྱ་མཚོ་བཞིན་དུ་མི་འཁྲུགས་སེམས་དང་ལྡན། ཡོངས་སུ་སྐྱོང་དང་མཉམ་པ་འདྲ་བ་ཞེས། དེ་འདྲའི་སེམས་ཀྱིས་ནོར་བཟང་འདིར་འོངས་སོ། བྱང་ཆུབ་སེམས་དཔའ་བདག་གི་བློ་སྐྱེས་པ། སངས་རྒྱས་སྲས་པོ་བྱང་ཆུབ་སྐྱེད་བྱེད་པ། འདི་ལྟར་བདག་ཅག་སངས་རྒྱས་བསྔགས་པ་ཞེས། དེ་ལྟར་དགེ་བའི་སེམས་ཀྱིས་འདིར་འོངས་སོ། འཇིག་རྟེན་སྐྱོབ་པའི་དཔའ་བོ་ལྟ་བུ་སྟེ། དེད་དཔོན་མགོན་དང་སྐྱབས་སུ་གྱུར་པ་ཡིན། འདི་དག་བདག་ལ་བདེ་ཐོབ་མིག་ཡིན་ཞེས། དེ་འདྲའི་སེམས་ཀྱིས་དགེ་བཤེས་བསྙེན་བཀུར་བྱེད། ཅེས་གསུངས་པ་ལྟར་ཚིགས་སུ་བཅད་པའི་དབྱངས་ཀྱིས་ཀྱང་དྲན་པར་བྱ་སྟེ། ནོར་བཟང་ནི་རང་ལ་འདོན་པར་འགྱུར་རོ། གཉིས་པ་སྦྱོར་བས་བསྟེན་ཚུལ་ནི། བླ་མ་50་པ་ལས། འདིར་མ་སྨྲས་པས་ཅི་ཞིག་དགོས། བླ་མ་དགྱེས་བྱེད་གང་ཡིན་བྱ། མི་མཉེས་བྱེད་ཀུན་སྤང་བ་ནི། དེ་དང་དེ་ལ་འབད་དེ་བརྟག། དངོས་གྲུབ་སློབ་དཔོན་རྗེས་འབྲང་ཞིང་། རྡོ་རྗེ་འཛིན་པ་ཉིད་གསུང་བ། ཤེས་ནས་དངོས་པོ་ཐམས་ཅད་ཀྱི། བླ་མ་ཡོངས་སུ་མཉེས་པར་བྱ། ཞེས་གསུངས་པ། ཞེས་གསུངས་པ་ལྟར། ཞེས་གསུངས་པ་ལྟར་མདོར་བསྡུ་ན་མཉེས་པ་སྒྲུབ་པ་དང་མི་མཉེས་པ་སྤོང་བ་ལ་འབད་པར་བྱའོ། མཉེས་པ་སྒྲུབ་པ་ནི་སྒོ་གསུམ་སྟེ། ཟང་ཟིང་དབུལ་བ་དང་ལུས་ངག་གི་བསྙེན་བཀུར་བ་དང་བཀའ་བཞིན་སྒྲུབ་པའོ། དེ་ལྟར་ཡང་མདོ་སྡེ་རྒྱན་ལས། དེ་ལྟར་ཡང་མདོ་སྡེ་རྒྱན་ལས། བཀུར་སྟི་རྙེད་པ་དག་དང་རིམ་གྲོ་དང་། གྲུབ་པའི་སྒོ་ནས་བཤེས་གཉེན་བསྟེན་པར་བྱ། ཞེས་དང་། བསྟེན་པ་ཇི་སྐད་སྒྲུབ་པ། བསྟེན་པ་ཇི་སྐད་བསྟེན་པ་སྒྲུབ་པ་སྟེ། དེ་ཡི་སེམས་ནི་ཡང་དག་མགུ་བར་བྱེད། ཅེས་གསུངས་སོ། དེ་ལ་དང་པོ་ནི་བླ་མ་50་པ་ལས། རང་གི་དམ་ཚིག་སློབ་དཔོན་ནི། སྦྱིན་མིན་བུ་དང་ཆུང་མ་དང་། རང་སྲོག་གི་དང་རྟེན་གཞན་དང་། ཡོངས་སྤྱོད་པས་སྨོས་ཅི་དགོས། ཞེས་དང་། དེ་བཞིན་སངས་རྒྱས་ཐམས་ཅད་ལ། རྟག་ཏུ་ཕུལ་བ་ཉིད་དུ་འགྱུར། དེ་ཕུལ་བསོད་ནམས་ཚོགས་ཡིན་ཏེ། ཚོགས་ལས་དངོས་གྲུབ་མཆོག་ཐོབ་འགྱུར། ཞེས་གསུངས་པ་ལྟར་རོ། དེ་ཡང་ལག་བཟོ་བའི་ཞལ་ནས། བཟང་པོ་ཡིད་བཞིན་དུ། ངན་པ་མེད་ན་དམ་ཚིག་ཉམས་ཏེ། བླ་མ་དེ་ལ་དགྱེས་པའམ་ངན་པ་ལས་མེད་ན་ཉེས་པ་མེད་གསུང་ངོ་། བླ་མ་50་པ་ལས་ཀྱང་། མི་ཟད་དེ་ཉིད་འདོད་པ་ཡིས། ཅུང་ཟད་ཡིད་འོང་གང་དག་གང་། ཤིན་ཏུ་ཁྱད་པར་གྱུར་པ་ཉིད། དེ་དང་དེ་ནི་བླ་མ་འོས། ཞེས་པ་དང་མཐུན་པར་སྣང་ངོ་། དེ་ཡང་སློབ་མའི་ངོས་ནས་ཚོགས་བསགས་པའི་མཆོག་ཡིན་པས་དེ་འདྲ་ཅིག་དགོས་ཀྱི། བླ་མའི་ངོས་ནས་དེ་ལ་མི་གཟིགས་པ་ཅིག་དགོས་སོ། བླ་མས་འབུལ་བ་ཆེ་ཆུང་རྗེ་བཙུན་མི་ལ་ལ་ཡ། ཨ་ནི། ག་ས་རེད། མར་པ་ཆོས་ཀྱི་བློ་གྲོས་ཀྱིས་ནི། ངས་ནི་རྗེ་བཙུན་མི་ལ་འབུལ་བ་གང་ཡང་མེད་མཁན་དེ་དག་བླ་མ་རྔོག་པ་ལ་སོགས་པ་ཅིག་འབུལ་བ་གཞན་དག་བོད་ཀྱི་རྒྱ་ཆེན་པོ་བསྣམས་ཕེབས་མཁན་ཚོ་ལ་ཨ་ནི། དུས་སུ་བབས་དུས་ཨ་ནི་ཅིག་ཆོས་གནང་ཡག་ལ་ཉེ་རིང་དང་བཟང་ངན་དང་དེ་འདྲ་ཁྱོན་ནས་མེད་ཟེར་ནས་ཇི་སྐད་གསུངས་པ་ནང་བཞིན་རེད། རྗེ་བཙུན་མི་ལས་ཡིན་ནི། ནོར་ཟང་ཟིང་གི་འབུལ་བ་བདག་ལ་མེད། ཕ་བླ་མའི་ཞབས་ཏོག་སྒྲུབ་པས་འཇལ་ཞེས་གསུངས་པ་ནང་བཞིན། འོ་ད་གཙོ་བོ་དེ། སློབ་མའི་ངོས་ནས་ཡིན་ནི། སྒྲུབ་པའི་མཆོད་པ་དེ་གཙོ་བོ་རེད། བླ་མ་ཡིན་པ་ཡིན་ན་ཡང་སློབ་མའི་སྒྲུབ་པའི་མཆོད་པ་ལ་དགྱེས་པ་ཅིག་དགོས་པ་རེད་མ་གཏོགས། ཟང་ཟིང་གི་འབུལ་བ་དང་བསྙེན་བཀུར་ཞབས་ཏོག་ལ་ཡ། ག་སོགས་རེ་འབུལ་བའི་ཐབས་གཟིགས་མཁན་ཅིག་བྱུང་ན། མཚན་ལྡན་གྱི་བླ་མ་ཕལ་ཆེར་ཆགས་ཀྱི་ཡོད་མ་རེད། འབུལ་བ་ལ་གཟིགས་པ་རེད་མ་གཏོགས་འབུལ་བ་འབུལ་མཁན་གྱི་མི་ལ་གཟིགས་ཀྱི་ཡོད་མ་རེད། འོ་གང་ལྟར་སྒྲུབ་པ་ཉམས་ལེན་བྱས་པ་ཡིན་ན་ཨེ་ནི་ཁོ་དངོས་གནས་རང་བླ་མས་ཆོས་གསུང་ཡ་དེ་གཞན་ཕན་དོན་དག་ལ་གསུངས་པ་རེད། གཞན་ལ་ཕན་ཡ་དེ་སྒྲུབ་པ་ཉམས་ལེན་བྱས་ནས་ཕན་དགོས་རེད། འོ་དེ་འདྲའི་གི་དོན་གྱི་ཕན་པ་ཡོད་པ་དེ་ད་ཉམས་ལེན་བྱས་ཡོང་དུས་ཨེ་ནི་བླ་མ་དགེ་མཁན་ཞིག་བྱུང་ན་བླ་མ་དེ་ཐར་ལམ་སྟོན་པའི་བླ་མ་ཡིན་པ་རེད། དེ་འདྲ་གསུངས་ཤག་འོ། དེ་ལ་དང་པོ་ནི་བླ་མ་50་པ་ལས། རང་གི་དོན་ཚིག་སློབ་དཔོན་ནི། རྗེ་མི་ཕུག་ལྟར་བྱུང་མ་གཏོགས། རང་སོགས་ཀྱིས་ལྟར་བསྟེན་བྱ་དང་། ལོངས་སྤྱོད་ཡོད་པ་སྨོས་ཅི་དགོས། ཞེས་དང་། དེ་ཕྱིར་སངས་རྒྱས་ཐུགས་རྗེ་བསོད་ནམས་ཚོགས་ཡིན་ཏེ། ཚོགས་ལས་དངོས་གྲུབ་མཆོག་ཐོབ་ཅེས་གསུངས་པ་ལྟར་རོ། དེ་འགྲིག་བྱས་དེ་ཚར་བྱས། དེ་ཡང་སློབ་མའི་ངོས་ནས་ཚོགས་བསགས་པའི་མཆོག་ཡིན་པས་དེ་འདྲ་བ་ཅིག་དགོས་ཀྱི། བླ་མའི་ངོས་ནས་དེ་ལ་མི་གཟིགས་པ་ཅིག་དགོས་སོ། ཤ་ར་བའི་ཞལ་ནས། སྒྲུབ་པས་མཉེས་ཀྱི་ཟང་ཟིང་ཅུང་ཟད་ཙམ་ལ་ཡང་མི་ལྟ་བ་ཅིག་ལ་བླ་མ་ཟེར་བ་ཡིན། དེ་ལས་ལྡོག་པའི་རྣམ་གྲོལ་སྒྲུབ་པའི་བླ་མ་མི་འོང་གསུང་ངོ་། གཉིས་པ་ནི། ཁྲུས་སྐུ་མཉེ་དྲིལ་ཕྱིས་དང་སྙུང་གཡོག་སོགས་དང་དེ་ཡི་ཡོན་ཏན་བརྗོད་པ་སོགས་སོ། གསུམ་པ་ནི། ཇི་ལྟར་གདམས་པ་ལས་མི་འགལ་བར་སྒྲུབ་པ་ཡིན་ལ། དེ་ཉིད་གཙོ་བོ་ཡིན་ཏེ་སྐྱེས་པའི་རབས་ལས་ཕན་པའི་སླད་དུ་མཆོད་པར་བྱ་བ་ནི་བསྒོ་བའི་ཚིག་བཞིན་ཉམས་སུ་ལེན་པ་ཡིན། ཞེས་གསུངས་པའི་ཕྱིར་རོ། ད་དེ་ནས་རྗེ་རིན་པོ་ཆེ་གིས་དེ་ལ་ཡང་ཨེ་ནི་ད་མཐའ་དཔྱོད་སོགས་ཅིག་གནང་ནས། གལ་ཏེ་བླ་མའི་བཀའ་བཞིན་དུ་སྒྲུབ་དགོས་ན། བླ་མ་དེ་བསྟེན་ན་མི་རིགས་པའི་ལམ་དུ་ཁྲིད་པ་དང་། སྡོམ་པ་གསུམ་དང་འགལ་བའི་བྱ་བ་ལ་སྦྱོར་བར་བྱས་ན་དེ་ལྟར་བྱའམ་ཞེ་ན། དེ་ལ་ནི་འདུལ་བའི་མདོ་ལས། ཆོས་མ་ཡིན་པ་སྨྲ་རྣམས་བཟློག་པར་བྱའོ་ཞེས་དང་། གལ་ཏེ་བླ་མས་ཆོས་དང་མི་མཐུན་པ་ཞིག་གསུང་གི་འདུག་ན། རྒྱལ་བའི་བསྟན་པ་སྤྱི་དང་མི་མཐུན་པ་ཞིག་གསུང་གི་འདུག་ན་དེ་བཟློག་དགོས་རེད། ཆོས་མ་ཡིན་པ་སྨྲ་རྣམས་བཟློག་པར་བྱའོ་ཞེས་དང་། དཀོན་མཆོག་སྤྲིན་ལས་ཀྱང་། དགེ་བའི་ཆོས་ལ་དེ་དང་མཐུན་པར་སྤྱོད་ལ། མི་དགེ་བ་ལ་མི་མཐུན་པར་སྤྱོད་དོ་ཞེས་གསུངས་པས། དེ་ཡི་བསྒོ་བ་ལ་མི་ཉན་དགོས་སོ། བླ་མས་འདི་བྱེད་ཞེས་གསུངས་བཞག་པ་འདི། གལ་ཏེ་བསྟན་པ་སྤྱི་དང་མ་འཚམས་པ་ཞིག་འདུག་ན། ཨེ་ནི་བླ་མ་ལ་ཡང་གསེད་བཀྲོལ་ཞུས་ནས། ཨེ་ནི་བླ་མའི་བཀའ་དེ་མི་སྒྲུབ་དགོས་པ་རེད། བླ་མའི་བསྒོ་བ་མི་ཉན་དགོས་སོ། མི་རིགས་པ་ལ་མི་འཇུག་པ་ནི་སྐྱེས་རབས་12་པ་ན་གསལ་བ་ཡོད་དོ། འོན་ཀྱང་ད་བ་གལ་ཆེན་པོ་གཅིག་དེ། འོན་ཀྱང་བླ་མས་བསྟན་པ་སྤྱི་དང་མི་མཐུན་པ་གཅིག་གིས་མི་རིགས་པ་ཞིག་གསུངས་བཞག་པ་དེ་རྒྱུ་མཚན་དུ་བྱས་ནས། དེ་གསུང་མཁན་གྱི་བླ་མ་དེ་ལ་མི་གུས་པ་དང་བརྙས་པ་དང་སྨོད་པ་སོགས་བྱར་མི་རུང་བས། བླ་མ་50་པ་ལས། རིགས་པ་ཡིས་ནི་མི་ནུས་ན། མི་ནུས་ལ་ཚིག་གིས་ཀྱང་ཞེས་གསུངས་པ་ལྟར། བཤད་སྦྱང་ལེགས་པར་བྱས་ཏེ་མི་འཇུག་པ་ཡིན་ནོ། དེ་ལྟར་བསྟེན་པའི་ཚེ་ཡང་མདོ་སྡེ་རྒྱན་ལས། དེ་ཆོས་བགོ་སྐལ་ལ་སྤྱོད་ཡོན་ཏན་ལྡན། བཤེས་གཉེན་རབ་ཏུ་བསྟེན་ཕྱིར་ཟང་ཟིང་མིན། ཞེས་གསུངས་པ་ལྟར་ཆོས་ཀྱི་བགོ་སྐལ་ལ་སྤྱོད་པ་ཞིག་དགོས་ཏེ། པོ་ཏོ་བའི་ཞལ་ནས། ཀུན་དགའ་བོ་སྟོན་པའི་ཞབས་འབྲིང་དུ་བསྐོས་པའི་ཚེ། སྟོན་པས་མི་གསོལ་བའི་ན་བཟའ་འཆང་དུ་མི་འཇུག་པ་དང་། སྟོན་པའི་བཤོལ་ལྷག་མི་འཚལ་བ་དང་། དུས་མེད་པར་སྟོན་པའི་སྤྱན་སྔར་འགྲོར་གནང་ན། སྟོན་པ་ལ་བསྙེན་བཀུར་བྱེད་དོ་ཞེས་གཙིགས་པ་བཟུང་བ་དེ་མ་འོངས་པའི་གང་ཟག་ལ་དགོངས་པ་སྟེ། རང་ཅག་ཆོས་ལ་ཅི་ཡང་མི་བརྩི་བར་གྲྭ་བཙུན་རེའི་མཐོ་དམན་ལ་ཐུགས་ལ་བཏགས་མ་བཏགས་ཐམས་ཅད་བརྩི་བ་དེ་ཕུགས་རུལ་བའི་རྟགས་ཡིན་གསུང་ངོ་། དུས་ཇི་ཙམ་དུ་བསྟེན་པ་ནི་པོ་ཏོ་བའི་ཞལ་ནས། ང་ལ་ད་རེ་རེ་བྱུང་ན་ཁུར་ནས། རེ་རེ་སོང་ན་ཁུར་ཁྲིད་དེ། ལོགས་སུ་བསྡད་ན་མི་འོང་བས་ཉེ་རིང་རན་པར་ཡུན་རིང་དུ་བསྲིངས་ནས་སྒྲུབ་དགོས་པ་ཡིན་གསུངས་པ་ལྟར་རོ། བཞི་པ་བསྟེན་པའི་ཕན་ཡོན་ནི། སངས་རྒྱས་ཀྱི་གོ་འཕང་ལ་ཉེ་བ་དང་། རྒྱལ་བ་རྣམས་དགྱེས་པ་དང་། དགེ་བའི་བཤེས་གཉེན་གྱི་ཡིད་འོང་བ་དང་། ངན་འགྲོ་མི་ལྟུང་བ་དང་། ལས་ངན་པ་དང་ཉོན་མོངས་པའི་གདུང་བ་འགོག་པ་དང་། བྱང་སེམས་ཀྱི་སྤྱོད་པ་དང་མི་འགལ་ཞིང་། དེ་ལ་སྒྲིབ་པ་དང་ལྡན་པའི་ཡོན་ཏན་གྱི་ཚོགས་ཆེད་དུ་རྗེས་སུ་འཇུག་ཅིང་། གནས་སྐབས་དང་མཐར་ཐུག་གི་དོན་དུ་ཅིང་འགྲུབ་པར་འགྱུར་བ་དང་། དེ་ལ་བསྙེན་བཀུར་བས་བསམ་སྦྱོར་དགེ་བ་ཐོབ་པ་ནི་རང་གཞན་གྱི་དོན་གྱི་ཚོགས་རྫོགས་པར་འགྱུར་བའོ། དེ་ལྟར་ཡང་སྡོང་པོ་བཀོད་པ་ལས། རིགས་ཀྱི་བུ་དགེ་བའི་བཤེས་གཉེན་ཡང་དག་པར་བྱང་ཆུབ་སེམས་དཔའ་རྣམས་ནི་ངན་འགྲོར་མི་ལྟུང་། དགེ་བའི་བཤེས་གཉེན་གྱི་ས་པའི་བྱང་ཆུབ་སེམས་དཔའ་རྣམས་ནི། བྱང་ཆུབ་སེམས་དཔའི་བསླབ་པ་དང་འགལ་བར་མི་བྱེད་དོ། དགེ་བའི་བཤེས་གཉེན་གྱིས་བསྐྱངས་པའི་བྱང་ཆུབ་སེམས་དཔའ་རྣམས་ནི་འཇིག་རྟེན་ལས་མངོན་པར་འཕགས་པ་ཡིན་ནོ། དགེ་བའི་བཤེས་གཉེན་ལ་བསྙེན་བཀུར་བྱས་པའི་བྱང་ཆུབ་སེམས་དཔའ་རྣམས་ནི་སྤྱོད་པ་ཐམས་ཅད་ལ་མི་བརྗེད་པར་བྱེད་པ་ཡིན་ནོ། དགེ་བའི་བཤེས་གཉེན་གྱིས་ཡོངས་སུ་བཟུང་བའི་བྱང་ཆུབ་སེམས་དཔའ་རྣམས་ནི་ལས་དང་ཉོན་མོངས་པ་རྣམས་ཀྱིས་ཐུབ་པར་དཀའ་བ་ཡིན་ནོ། ཞེས་དང་། རིགས་ཀྱི་བུ་དགེ་བའི་བཤེས་གཉེན་རྗེས་སུ་བསྟན་པ་ལ་ཞུགས་པའི་བྱང་ཆུབ་སེམས་དཔའ་རབ་བྱུང་ལྡན་འདས་རྣམས་ཐུགས་མཉེས་པར་འགྱུར་རོ། དགེ་བའི་བཤེས་གཉེན་གྱི་ཚིག་དང་མི་འགལ་བར་གནས་པའི་བྱང་ཆུབ་སེམས་དཔའ་ལ་ཐམས་ཅད་མཁྱེན་པ་ཉེ་བར་འགྱུར་རོ། དགེ་བའི་བཤེས་གཉེན་གྱི་ཚིག་ལ་ཐེ་ཚོམ་མེད་པ་ལ་དགེ་བའི་བཤེས་གཉེན་རྣམས་མཉེས་པར་འགྱུར་རོ། དགེ་བའི་བཤེས་གཉེན་ཡིད་ལ་བྱེད་པ་དང་མ་བྲལ་བ་ལ་དོན་ཐམས་ཅད་མངོན་དུ་འགྱུར་རོ། ཞེས་པ་དང་། གསང་བ་བསམ་གྱིས་མི་ཁྱབ་པ་ལས་ཀྱང་། རིགས་ཀྱི་བུའམ་རིགས་ཀྱི་བུ་མོ་དག་གིས་ཤིན་ཏུ་གུས་པས་བླ་མ་ལ་བསྟེན་པ་དང་བསྙེན་པ་དང་བསྙེན་བཀུར་བྱའོ། དེ་ལྟར་ན་དགེ་བའི་ཆོས་ཐོས་པས། བསམ་པ་དང་དགེ་བ་དང་། དེ་ལས་སྦྱོར་བ་དགེ་བར་འགྱུར་རོ། དེས་དགེ་བའི་ལས་བྱེད་ཅིང་དགེ་བར་འགྲོ་བས་དགེ་བའི་གྲོགས་མགུ་བར་བྱེད་དོ། དེ་ལས་སྡིག་པའི་ལས་མི་བྱེད་ཅིང་དགེ་བ་བྱེད་པས་བདག་དང་གཞན་རྣམས་གདུང་བར་མི་བྱེད་དོ། བདག་དང་གཞན་རྗེས་སུ་བཟུང་བས་ནི་བླ་ན་མེད་པའི་བྱང་ཆུབ་ཀྱི་ལམ་རྫོགས་པར་བྱེད་པས་ལམ་ངན་པར་ཞུགས་པའི་སེམས་ཅན་རྣམས་ཀྱི་དོན་བྱེད་པར་ནུས་སོ། དེ་བས་ན་བྱང་ཆུབ་སེམས་དཔས་བླ་མ་ལ་བརྟེན་ཏེ་ཡོན་ཏན་གྱི་ཚོགས་ཐམས་ཅད་རྫོགས་པར་བྱའོ་ཞེས་གསུངས་སོ། གཞན་ཡང་བཤེས་གཉེན་བསྙེན་བཀུར་བ་ནི་ངན་འགྲོ་མྱོང་བའི་ལས་རྣམས་ཚེ་འདི་ལ་ལུས་སེམས་ལ་གནོད་པ་ཕྲ་མོ་ཙམ་རྨི་ལམ་དུ་མྱོང་བས་ཀྱང་ལས་དེ་མི་འགྲོ་བ་ནི་ཟད་པར་འགྱུར་བ་དང་། སངས་རྒྱས་དཔག་ཏུ་མེད་པ་ལ་ཡོན་ཕུལ་བ་སོགས་ཀྱི་མི་དགེ་དང་སེམས་ཀྱི་གནོད་པ་སོགས་ཀྱི་ཕན་ཡོན་ཤིན་ཏུ་རྒྱ་ཆེ་སྟེ། ས་ཡི་སྙིང་པོའི་མདོ་ལས། དེ་ཡིས་ཟིན་པ་ནི་བསྐལ་པ་བྱེ་བ་དཔག་ཏུ་མེད་པར་ངན་འགྲོར་འཁྱམས་པར་འགྱུར་བའི་ལས་རྣམས་ཚེ་འདིར་རིམས་ལ་སོགས་པའམ་ མུ་གེ་ལ་སོགས་པ་ལུས་དང་སེམས་ལ་གནོད་པ་བྱུང་བར་བྱང་བར་འགྱུར་ཏེ། ཐ་ན་བརྒྱལ་འགག་རྨི་ལམ་ཙམ་གྱིས་ཀྱང་བྱང་བར་འགྱུར་རོ། དེས་སངས་རྒྱས་བྱེ་བྲག་དཔག་ཏུ་བྱ་བ་དཔག་ཏུ་མེད་པ་ལ་དགེ་བའི་རྩ་བ་བསྐྱེད་པ་སྦྱིན་པའམ་མཆོད་པའམ་བསླབ་པ་བཟུང་བ་ལས་བྱུང་བ་རྣམས་སྔ་དྲོ་གཅིག་གིས་ཟིལ་གྱིས་གནོན་ཏོ། བླ་མ་ལ་བསྙེན་བཀུར་བྱས་པ་རྣམས་ཡོན་ཏན་བསམ་གྱིས་མི་ཁྱབ་པ་དང་ལྡན་པའོ་ཞེས་དང་། སངས་རྒྱས་ཀྱི་ཡོན་ཏན་རྣམ་པར་འཕྲུལ་བ་དཔག་ཏུ་མེད་པ་ཐམས་ཅད་ཀྱང་འདི་ལས་བྱུང་བར་བལྟའོ། དེས་ན་སངས་རྒྱས་བསླབ་པར་བྱ་བ་ལྟར། བླ་མ་བསྟེན་པ་དང་མཉེས་པ་དང་བསྙེན་བཀུར་བྱའོ་ཞེས་གསུངས་པའི་ཕྱིར་རོ། སྐྱེས་རབས་ལས་ཀྱང་དམ་པ་རྣམས་ནི་སུས་ཀྱང་མི་སྲིང་སྟེ། དུལ་བའི་ཚུལ་གྱིས་མི་དགེ་བ་བསྟེན་པར་བྱ་བ་དེ་དང་དེ། དེ་དང་ཉེ་ན་དེའི་ཡོན་ཏན་བསྡུ་བའི་ཆེད་དུ་མ་གོས་པར་ཡང་། མ་གོས་པར་ཡང་གོས་པར་འགྱུར་ཞེས་གསུངས་སོ། པོ་ཏོ་བའི་ཞལ་ནས་འོ་སྐོལ་འཕྲལ་དུ་ཀླུ་རོལ་དུ་འགྲོ་ཉེན་ཆེ་སྟེ། ཀླུ་རོལ་བྲུས་པས་སྦུར་མ་འབྱར་འོང་གསེར་སྦྲང་མི་འབྱར་བ་བཞིན་དུ་དགེ་བའི་བཤེས་གཉེན་བསྟེན་པའི་ཡོན་ཏན་མི་གོ་བར་སྐྱོན་བག་རེ་ཙམ་ཡོད་པ་གོས་ནས་མི་འོང་བས་ཐམས་ཅད་དུ་ཡུས་ཆེ་བས་མི་འོང་གསུངས།